ཨོ་ཤ་རི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞག་དྲོ་བདེ་ལེགས། ལྷག་དཀར་བཟང་། ད་རེས་2022གི་སྤྱི་ཟླ་3པ་གི་ད་རེས་23རེད། གཟའ་ལྷག་དཀར་རེད། ཨ་ནི་གཟའ་ལྷག་དཀར་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་ལྷ་གཟའ་རེད། ད་བདུན་ཕྲག་གཅིག་གི་ནང་གི་ཉི་མ་ཡག་ཤོས་དེ་ཨ་ནི་གཟའ་ལྷག་དཀར་ཆགས་བསྡད་ཡོད་རེད། White Wednesday རེད། དེ་ལ་ཨ་ནི་འདི་ཁ་ན་ཌ་གི་ཁྲོ་རོང་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་རེད། ང་ཚོའི་དགྲ་བོ། ད་དེ་རྒྱབ་ལོགས་གཅིག་འདུག་འདི་འོ་ང་ཚོའི་དགྲ་བོ་རེད། དགྲ་བོ། ང་ཚོ་གི་རྒྱལ་ཁབ་རྐུན་མ་རྒྱག་ནོ། འོ་དེ་རེད། དེ་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་ཁང་གི་མདུན་རེད། ཁ་ན་ཌ་ཁྲོ་རོང་ཁྲོ་གྲོང་ཁྱེར་རེད། འོ་ད་ཅི་དུས་ཙམ་པ་ལ་ཨ་ནི་འདི་ལ་ང་ད་ངའི་ལས་འགུལ་དེ་ཆུ་ཚོད་8པ་ནས་འགོ་བཙུགས་ཡིན། ད་ལས་འགུལ་དེ་འགོ་བཙུགས་ནས་ད་ལོ་4དང་གཅིག་འགྲོ་གི་རེད། ལོ་4དང་ཟླ་བ་3འགྲོ་གི་རེད། 2018གི་སྤྱི་ཟླ་དང་པོ་ནས་ད་ལྟ་བར་ལོགས་ལ་ད་ལས་འགུལ་དེ་འགོ་བཙུགས་རེད། ཨ་ནི་ལས་འགུལ་དེ་གི་དགོས་པ་རྒྱུ་མཚན་ཚང་མ་དེ་ལ་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་གོང་ས་མཆོག་གི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཀྱི་ཡོད། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད། བོད་ཀྱི་ནང་རང་དབང་དང་ཞི་བདེ་དགོས་ཀྱི་ཡོད། ད་རྒྱ་ནག་དམར་ཤོག་ཆུ་མཚམས་འཇོག་དགོས་ཡོད། ད་ང་ཚོ་བོད་བཙན་འཛུལ་གྱི་ལོ་ངོ་63འགྲོ་གི་ཡོད་རེད། ད་ཅི་ད་ཁྱེད་རང་ཚོ་ལ་འདོད་པ་ཁེངས་སོང་ཨེ། ད་དེ་ཆེད་དུ་ཨ་ནི་དེ་ལ་ལས་འགུལ་སྤེལ་གྱི་ཡོད། ཨ་ནི་པཎ་ཆེན་རིན་པོ་ཆེ་གསུམ་པ་དེ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ། ད་1995གི་ཨ་ནི་སྤྱི་ཟླ་5པ་གི་ཚེས་པ་14ལ་ཨ་ནི་གར་སོང་ཆ་མེད་དུ་བཏང་ཡོད་རེད། རྒྱ་ནག་དམར་ཤོག་གཞུང་གིས། འོ་དེ་རེད། རྒྱལ་བ་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ། ཨ་ནི་འོ་བོད་ཀྱི་པཎ་ཆེན་རིན་པོ་ཡང་སྤྲུལ་11མ་བོ་ངོས་འཛིན་བྱས་ནས་རྗེས་ལ། ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་གར་སོང་ཆ་མེད་དུ་བཏང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་དེ་མ་ཡིན་པའི་གི་ཨ་ནི་བོད་ཀྱི་ནང་རང་དབང་དང་ཞི་བདེ་དགོས་ཀྱི་ཡོད། ཨ་ནི་བོད་ཀྱི་ཁོར་ཡུག་ལ་རྩ་མེད་བཏང་ཡང་མཚམས་འཇོག་གྱིས། ཨ་ནི་བོད་ཀྱི་ནང་ལ་རང་དབང་མི་འདུག་ད་ང་ཚོའི་འགྲོ་བ་མིའི་ཐོབ་ཐང་རང་དབང་མི་འདུག་ཟེར་གི་རང་དབང་མི་འདུག་འོ་དེ་འདྲ་བྱས། འོ་དེ་འདྲ་ཅིག་བྱས་ནས་འདི་ལ་ད་ཆུ་ཚོད་8པ་ནས་ཆུ་ཚོད་10པ་བར་དུ་ངས་ལས་འགུལ་འོ་དེ་འདྲ་ཅིག་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། རྒྱ་ནག་གི་ང་ཚོ་གི་ད་ཌི་མན་ཌི་འདྲ་བོ་རེད། འབོད་སྐུལ་འདྲ་བོ་ད་འདི་འདྲ་ཅིག་རེད། ཨ་ནི་འདི་ལ་ད་འདི་གཅིག་ལ་ཡོད་རྒྱུ་དེ་ད་ང་ཚོ་གི་བོད་ཀྱི་དཔའ་བོ་གཞས་པ་སྐད་གྲགས་ཅན་ཚེ་དབང་ནོར་བུ་ལགས་རེད། ཁོ་རང་དགུང་ལོ་25དང་ཁ་རྩང་འདི་གི་ཟླ་བ་སྔོན་མ་གི་སྤྱི་ཟླ་2པ་ཚེས་པ་25ཉི་མ་དེ་ཨ་ནི་རྒྱ་ནག་དམར་ཤོག་ལ་ངོ་རྒོལ་བྱས་ནས་ཨ་ནི་ས་འོག་ནས་རྐྱེན་གྱིས་རེད། དེ་རེད། ཨ་ནི་དེ་མ་ཡིན་པའི་གཞན་པ་དེ་2019གི་ལོ་རེད། ཨ་ནི་ཡོང་ལྡན་རེད། ཡོང་ལྡན་ལོ་24རེད། དེ་2019གི་ཨ་ནི་ནང་ལོགས་རེད། 2019གི་ཨ་ནི་སྤྱི་ཟླ་11གི་ཚེས་པ་27རེད། ཨ་ནི་འདི་ལ་སྒོ་ཤེས་རབ་རྒྱ་མཚོ་རེད། ང་ཚོའི་བོད་ཀྱི་ད་བོད་ཕྱི་ནང་གི་མཚན་སྙན་གྲགས་ཆེ་གི་ད་སྒོ་ཤེས་རབ་རྒྱ་མཚོ། འོ་དེ་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ལོ་10ལ་བཙོན་ཁང་ལ་བཅུག་ཡོད་རེད། ན་ནིང་ལོ། དེ་ནས་འདི་ལ་བྲག་འགོ་རེད། ང་ཚོའི་ཁམས་བོད་ཀྱི་ནང་ལོགས་ཀྱི་ཁམས་བྲག་འགོ་གི་ད་ལྟ་ང་ཚོ་སྟོན་པ་སྐུ་འདྲ་རིང་ཚད་99ཅན་ཕི་ཊི་འདི་འདྲ་ཅིག་ཨ་ནི་རྒྱ་ནག་གི་ད་དེ་ཌི་མོ་ལི་ཤན་བྱས་ཡོད་རེད། ད་ང་རང་སློབ་གྲྭ་ད་འདི་འདྲ་མང་པོ་བྱས་རེད། དེ་ཚོ་མཚམས་འཇོག་བྱེད་དགོས་ཡོད། Stop the cultural genocide in Tibet. འོ་འདི་འདྲ་ཅིག་རེད། དེ་ནས་ང་ཚོའི་རྒྱལ་གཅེས་དཔའ་བོ་དཔའ་མོ་ད་168སུ་ད་བོད་རྒྱལ་ཁབ་ཀྱི་ད་རྒྱལ་བ་རིན་པོ་ལ་གདན་འདྲེན་བྱེད་ཆེད་དུ་ད་འདི་དེ་སེལ་ཕི་མོ་ལེ་ཤན་བྱས་ཡོད་རེད། ཨ་ནི་འདི་ད་རེད། སི་ཁོ་རེད། འདི་2018གི་སྤྱི་ཟླ་3པ་གི་ཏ་རིག་9ལ་བོད་ཀྱི་ནང་ནས་ད་ཨ་ནི་སེལ་ཕི་མོ་ལེ་ཤན་བྱས་རེད། དེ་གི་ད་གཟུགས་པོ་དེ་ཚོ་ཚང་མ་འདི་རེད། ད་བྷོ་ཌི་ར་ང་ཚོ་གཟུགས་པོ། འོ་འདི་ད། འདི་ལ་ང་ཚོའི་གི་ད་དེ་ལས་འགུལ་གི་ནང་འཛུལ་ཞུགས་བྱས་ན་དགེ་བཤེས་བདེ་ཀུན་དགའ་ལགས་རེད། ཨ་ནི་ཕར་ཕྱོགས་ལ་ཆོས་ཡེ་ཤེས་ལགས་རེད། ཨ་ནི་ཕར་ཕྱོགས་ལ་ཨ་མ་ཟླ་བ་ལགས་ཡོད་རེད། འོ་འདིར་ད་འདི་འདྲ་ཅིག་ཆུ་ཚོད་2སུ་ལྷང་ལ་འདི་འདྲ་ཅིག་ཡར་ལངས་འདུག་ད་ཆུ་ཚོད་9པ་ལ་ཁྲོ་རོང་ཁྲོ་གི་རྒྱ་མི་གཞུང་ཚབ་ཁང་གི་ཨོ་ཕི་ཤལ་འདི་འདྲ་སླེབས་གི་རེད། རྒྱ་མི་ཨོ་ཕི་ཤལ་སླེབས་གི་རེད། ད་ག་རང་ཡིན། ཨ་ནི་བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་བོད་རྒྱལ་ལོ།